ལའོ་བོད་རིགས་སྤུན་ཟླ་ཚང་མ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ད་ལྟ་ངེད་ཀྱི་འདི་བརྙན་ཐུང་ཐུང་ཅིག་སྐར་མ་15་ཅིག་བརྙན་ཐུང་འདི་གི་ནང་ལ་ཨ་ནི་ཟམ་གདོང་རིན་པོ་ཆེ་གིས་ཨ་ནི་གསུངས་བཞག་རྒྱུ། ཨ་ནི་ང་རང་ཚོ་རྣམ་རྒྱལ་ཚེ་སྐྱིད་ལགས་ལོ་ཡར་གྱིས་གསུངས་བཞག་རྒྱུ། འདི་ནས་ང་རང་གིས་དེ་ལ་མདོར་བསྡུས་ཅིག་གསལ་བཤད་ཅིག་གནང་ཡོད་ཁྲིམས་ཀྱི་ཐོག་ལ་ར། འདི་རྣམ་པ་ཚོ་ཐུགས་མཉེས་ཡོད་པའི་རེ་བ་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། ད་རྣམ་པ་ཚོ་ལ་ངེད་ཀྱིས་འདི་འདྲས་བྱས་བྱས་འགྲེལ་བཤད་རྒྱག་པ་ཡིན་ན་ཏིས་གོ་ཚད་ཡོང་གི་རེད་བསམ་བྱས་ཨ་ནི་བྲིས་ཀྱི་ཡོད། ད་ལོ་ཟེར་ཡ་དེ་ར་ཁྲིམས། ད་ཁྲིམས་ལ་ཨ་ནི་ང་ཚོ་classified ལབ་ར། དབྱེ་ན་གཉིས་སྒང་ལ་བཞག་བསྡད་ཡོད་ར། འགྲོ་སྟངས་འདྲ་བོ་བརྗོད་ར། ད་འདི་ང་ཚོས་ཀྱི་ཡིན་གཅིག་མིན་གཅིག་ལོ་ཡར་ཡིན་པ་དང་ཁྲིམས་ཀྱི་དཔེ་ཁོ་རང་ཐོན་དགོས་པ་དང་འདི་འདྲའི་གལ་མ་རེད། འདི་བེ་སིག་ང་རང་ཚོ་ཁྲིམས་ཀྱི་དང་ཤོས་ཁྲིམས་ཀྱི་གཞི་རྩ་འདི་ཨ་ནི་ཧ་གོ་བ་བྱེད་དགོས་ཀྱི་ཡོད་ར། འདི་འདི་རེད་ད། ཨ་ནི་ད་འདི་འདི་ཆགས་ཀྱི་ཡོད་ར། Substantive substantive law བྱས་ར། འདི་ནས་ནི་procedural law ར་law། འདི་ཆགས་བསྡད་ད། ད་substantive law ལབ་ན། ད་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ང་རང་ཚོ་གི་ཁྲིམས་ཡིག་གཏན་འབེབས་བྱེད་བཞག་རྒྱུ་བརྗོད་ར། རོ། ཁྲིམས་ཡིག་བཟོས་བཞག་རྒྱུ་བརྗོད་ར། འདི་ཆགས་བསྡད་ཡོད་རེད་ད། མེ་ནུ་ཨལ་འདྲ་བོ་ཅིག་རོ། ང་ཚོ་མོ་བཱིལ་ཉོ་དུས་སྒང་ལ་མོ་བཱིལ་ལ་user manual འདུག་བ། འདི་ལྟ་ནས་ཨ་ནི་བེད་སྤྱོད་བཏང་སྟངས་འདི་འདུག་བ། འདི་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རོ། ད་procedural law ལབ་ཡ་འདི་ད་ཚིག་འདི་ཨ་ནི་ག་ལབ་ད་འགྲོ་ལུགས་ལབ་རེད། ཨ་ནི་ད་འགྲོ་ལུགས་འདྲ་བོ་ཅིག་རོ་ད། རོ། ཁྲིམས་ཀྱི་འགྲོ་སྟངས། རོ། ཨ་ནི་འདི་གི་ལག་བསྟར་བྱེད་སྟངས་ཀྱི་སྒང་ལ་ཆགས་བསྡད་ཡོད་རོ། འོ་དེ་ལ་ཨ་ནི་procedural law ལབ་རོ། ད་འདི་ང་ཚོའི་གི་substantive law ལབ་ཡ་འདི་ལ་ག་རེ་ལབ་དགོས་ལབ་ན་རྡོག་རྡོག་ཅིག་བཤད་པ་ཡིན་ན། བྱེད་ཆོག་པ་དང་བྱེད་མ་ཆོག་གི་ཡིག་ཆ་སྟོན་གྱི་ཡོད། འདི་ནང་ལ་ཁྲིམས་ཀྱི་འགྲོ་སྟངས་བྱས་ནས་རོ། ད་འདི་འདི་ཁྱེར་ནས་ཡ་ཨ་ནི་དེ་ལ་ལག་ལེན་བྱེད་ཡ་ཅིག་རོ། འདི་ལ་ག་ལབ་ཀྱི་རེད་ཟེར་ན། ཨ་ནི་ད་དབྱིན་ཇི་ནང་བྲིས་བཞག་ན་ཡག་གི་རོ། Procedural law ལབ་ན་method རོ། Method and actions རོ། འདི་ཆགས་ཀྱི་ཡོད་རེད་ད། Method and actions, law enforcement རོ། Agent རོ། Must take to arrest and detain you རོ། ད་འདི་procedural law, procedural law འདི་method དང་action བྱེད་ཡ་འདི་རེད་རོ། ད་འདི་ནས་ནི་ཨ་ནི་ཁ་ས་འཛིན་བཟུང་བྱེད་དགོས་འདུག་ཨ་ནི་ག་འདྲས་བྱེད་དགོས་འདུག་རོ། འདི་སྒང་ལ་ཆགས་བསྡད་རེད། Procedural law འདི། Substantive law འདི་ག་རེ་ལབ་དགོས་རེད་ཟེར་ན། It defines རོ། A legal relationship རོ། རོ། Or ཨ་ནི་prohibits Certain conduct འདི་ཆགས་འདུག་ད་འདི་ག་ལབ་རེད། It say what you can or cannot do འདི་ཆགས་བསྡད་ཡོད་རེད་ད། རོ། བྱེད་ཆོག་པ་དང་མ་ཆོག་པ་གི་འདི་ནང་བསྟན་ནས་འདི་ཆགས་འདུག་རོ། ད་འདི་ལ་དཔེར་ན་ངེད་ཀྱི་རྣམ་པ་ཚོ་འདི་ལ་ཡ་དཔེ་མཚོན་ཅིག་བཞག་པ་ཡིན་ན། རོ། ད་འདི་ངས་ཤོག་གུ་གསར་པ་ཞིག་བཟོས་ན་མ་གཏོགས་འདི་གང་བཟོ་བ། ཤོག་གུ་གསར་པ་ཞིག་བཟོ་གི་ཡིན་ད། ཡ་ད་གཉིས་པ་དེ་འདི་བཟོས་ཤིག་ཡོད། ད་ལྟ་འདི་ད་ག་རང་གང་རེད་ད། ད་ངས་དཔེ་ཅིག་བཞག་རོ། རྣམ་པ་ཚོ་གོ་བདེ་ཆེད་དུ། Substantive law དང་procedural law རོ། ཁྲིམས་ཡིག་དེ་བཟོས་པ་ལ་རོ་གཅིག་བྱས། ཨ་ནི་procedural law དེ་འགྲོ་ལུགས་ཀྱི་ཡིག་ཆ་དེ་ཚོ་རོ། ད་ཡིག་ཆ་དེ་ད་དཔེར་ན། Murder མི་གཅིག་བསད་ཡོད་པ་ཡིན་ན་ཁྲིམས་ནང་རོ། ད་འདི་ང་ཚོ་substantive law གི་ནང་ལ་དང་པོ་འདི་ལ་murder ལབ་ཡ་དེ་ཉེས་པ་ག་རེ་ཡོད་རེད་རོ། Punishment ག་རེ་ཡོད་རེད། དེ་འདི་ནང་ལ་substantive law ནང་སླེབས་འདུག་བྲིས་ཡོད་རེད། ད་དེ་ལ་ཉེས་པ་འདི་ཡོད་རེད། འདི་ཡོད་རེད། མི་བསད་ན་འདི་ཡོད་རེད། ཆ་ཚང་བྲིས་ནས་ད་དེ་ནས་ནི་རོ། འདི་IPC Indian Penal Code གི་ད་ང་ཚོ་རྒྱ་གར་དཔེ་བཞག་རོ། Indian Penal Code གི་ད་substantive law འདི་ནང་ལ་དང་པོ་དེ་Indian Penal Code གི་ནང་ལ་འདི་སླེབས་རོ། ད་དེ་ནས་ནི་ཨ་ནི་ང་ཚོ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། དེ་ནས་ནི་ཨ་ནི་ལག་བསྟར་བྱེད་ཡ་འདི་ལ་ཨ་ནི་CrPC ད་འདི་Criminal Procedure Code ལབ་ཀྱི་རོ། འདི་ལ་Criminal Procedure Code ལ་ད་ག་རེ་བྱེད་ཀྱི་རེད་རོ། Procedural law ནང་ལོགས་ལ་ཡ་དང་པོ་offence རོ། Offence དེ་ལྟ་གི་རོ། FIR རོ། FIR དེ་ནས་spot བྱས་རོ། Spot བྱས། ད་དེ་ནས་ནི་ཨ་ནི་spot དེ་ལ་ཡ་search རོ། དེ་ནས་seize ད་དེ་ནས་ཆགས་ཀྱི་རོ། དང་པོ་ང་ཚོ་པུ་ལིས་ཀ་ཅི་ལ་report འདི་བྲིས་ཀྱི་རོ། Report དེ་ནི་ས་ཆ་བྱེད་ས་དེ་ལ་ཡ་ཨ་ནི་ག་རེ་ག་རེ་འདུག་ཞིབ་འཇུག་བརྟག་དཔྱད་ཚང་མ་ཞིབ་འཇུག་བྱས་བྱས། ཨ་ནི་དེ་ནས་འཚོལ་དགོས་འཚོལ། ལེན་དགོས་ལེན། ཨ་ནི་དཔང་རྟགས་དཔུང་རྟགས་ག་རེ་ཡོད་ན་ཚང་མ་ལེན་ནས་ཡ་སོ་སོ་ཕ་གིར་ཉར་བྱས། འོ་དེ་འདྲས་བྱས་ནས་ཨ་ནི་ད་འདི་ག་རེ་ཆགས་ཀྱི་ཡོད་ཟེར་ན། Cognizance of event ཆགས་འགྲོ་གི་རོ། Event ད་དེ་ནས་ནི་ཨ་ནི་trial ད་ཁྲིམས་ཁང་ལ་འགྲོ་ཡ་དེ་ཆགས་བསྡད་ཡོད་རེད། ད་དེ་ནས་ནི་མར་དབྱེ་བ་བྱས་སྟོན་བསྡད་འདུག་འདི་རེད། ཡ་ད་རྣམ་པ་ཚོ་གསལ་པོ་མཁྱེན་པ་གི་རེ་བ་ཡོད་རོ། ད་ང་ཚོ་སྐད་ཆ་དྲིས་ན་མ་ཤེས། སྒུག་ན་ཤེས་ཟེར་ཞིག་འདུག་འདི་འདྲ་བོ་ཆགས་བསྡད་ཡོད་རེད་ད། ད་ངས་སྔོན་མ་ནས་ཞུ་བསྡད་ཡོད་རེད། ད་ད་ལྟ་རྣམ་རྒྱལ་ཚེ་སྐྱིད་ལགས་ཀྱིས་གསལ་པོ་ཞུ་གསུང་གི་འདུག་འདི་ང་ཚོའི་གི་ཁྲིམས་ཀྱི་ནང་ལ་ཨ་ནི་བྱེད་མ་ཆོག་པའི་གི་གསུང་གི་འདུག་ཁྲིམས་དེ་ང་ཚོ་དཔེ་ལེན་ས་དེ་ག་པར་རེད་ལབ་ན། ང་ཚོའི་གི་ལྟེ་བ་དེ་རྒྱ་གར་ཆགས་བསྡད་ཡོད་རེད། ཨ་རི། དེ་འདྲས་ད་གསུང་གི་ཡོད་རེད་བ། དུས་རྒྱུན་ཨ་རི་དང་རྒྱ་གར་ནས་དཔེ་ལེན་པ་ཅིག་གསུང་གི་ཡོད་རེད་བ། ད་ཁྲིམས་བཟོས་ཆོག་གི་ཡོད་རེད་ཟེར་ན་ལབ་པ་ཡིན་ན། ཁྲིམས་ཞིབ་པ་གིས་བཟོས་ཆོག་གི་ཡོད་མ་རེད། འཛམ་བུ་གླིང་རྒྱལ་ཁབ་ག་པར་འགྲོ་ནའི་བཟོས་ཆོག་གི་ཡོད་མ་རེད། ད་འདི་གསལ་པོ་ཞུ་རེད་བ། རྣམ་རྒྱལ་ཚེ་སྐྱིད་ལགས་གསུང་གི་འདུག་བ། དེ་ལ་བཟོས་ཆོག་གི་ཡོད་མ་རེད་བ། ད་ད་ལྟ་གྲོས་ཚོགས་ལ་འགག་བསྡད་རྒྱུ་མཚན་འདི་ག་རེ་ཆགས་བསྡད་ཡོད་ལབ་ན། གྲོས་ཚོགས་ཀྱི་བཅའ་ཁྲིམས་ནང་ལ་ཡོད་མ་རེད་འདི། སུ་མོ་ཊོ་ཟེར་ཡ་དང་། མེད་ཙང་གི་ད་ལྟ་ལམ་ཁ་ཚང་མ་འགག་བསྡད་ཡོད་རེད། ད་ཁྲིམས་ཚང་མ་འགག་ཡ་འདི་རེད་ད། ད་འདི་སུ་གི་སྐྱོན་རེད་དོ། ད་རྣམ་པ་ཚོ་དགོངས་པ་བཞེས་ད། དེ་ཚོ་ང་ཚོ་ད་ལྟ་བར་དུ་ཕར་བཤད་བསྡད་རྒྱུ་དེ་ཚོ་ད། དྲི་བ་ལན་ནི་ཡོད་མ་རེད་ད། ད་དེ་དངོས་ཡོད་ཀྱི་མིག་མཐོང་ལག་ཟིན་གྱི་ད་ཁྲིམས་ཀྱི་འགྲོ་སྟངས་འདི་རེད་བ་ད། ད་ང་ཚོ་འདི་ལྷག་གི་འགྲེལ་བཤད་ག་རེ་རྒྱག་པ་རེད་ད། རྒྱལ་སྤྱིའི་གི་ཁྲིམས། རྒྱལ་ཁབ་ག་པར་འགྲོ་ན་ཁྲིམས་ད་ག་རང་རེད་ད། ད་ལྟ་འདི་substantive law དང་procedural law ལབ་ཡ་འདི། ང་ལོ་ཡར་ཡིན། མཁས་པ་ཡིན། ཨ་ནི་ལོ་ཡར་ཁ་ས་ང་ཌིག་རི་ཐོན་ཡོད་དེ་ཞུ་གི་མེད་ད། ང་ལོ་ཡར་གྱི་ཁྲིམས་ཀྱི་ཐོག་ནས་ཌིག་རི་ཐོན་བཞག་པ་དང་སློབ་སྦྱོང་བྱས་བཞག་རྒྱུ་མེད་དེ། ཡིན་ནའི་ངེད་ཀྱི་ཞིབ་འཇུག་ རང་སྦྱོང་བྱས་ནས་ཨ་ནི་འདི་སུ་མོ་ཊོ་གི་ག་རེ་རེད་དོ་ངོ་བོ་འདི། ཨ་ནི་ཁྲིམས་ཀྱི་ནང་ལ་འགྲོ་སྟངས་ག་འདྲ་རེད་དོ། ཝི་ཀི་པི་ཌི་ཡ་ནས་བལྟས་པ་བལྟས་ཡིན། རྒྱལ་ཁབ་ཚང་མ་ག་བལྟས་ཡིན། ད་ནང་ད་གུ་གུལ་ནས་ངས་བལྟས་ཡིན། ད་ག་རང་རྒྱལ་ཁབ་ག་འདྲས་ཅིག་ཡིན་ན་ད་ག་རང་། བཟོ་ཡ་དེ་ཁྲིམས་ཞིབ་ཁང་རང་ལ་སྐུ་དབང་བཞག་འདུག་བ། ཡིན་ནའི་ངས་ཀྱི་ག་རེ་ག་རེ་སྤྱི་བཏང་གི་ཁྲིམས་ཀྱི་འགྲོ་སྟངས་གཞིར་བཟུང་བྱས་པ་རེད་ཞེ་ན། ཁྲིམས་ལ་ཁག་གཉིས་ཡོད་རེད། Substantive law དང་procedural law ལ་རྩ་འཛིན་དང་འགྲོ་ལུགས་ཀྱི་ཁྲིམས་ཡིག་ལབ། རྩ་འཛིན་ཁྲིམས་ཡིག་ལ་མི་མང་ལ་འབྲེལ་བའི་གི་ཐོག་ནས་ཁྲིམས་ཡིག་མི་སྒེར་གྱི་ཐོབ་ཐང་དང་ཨ་ནི་ཡང་ལས་འགན་དང་འབྲེལ་བའི་གི་ཁྲིམས་ཡིག་དེ་འདྲའི་གི་ཐོབ་ཐང་དང་འབྲེལ་བའི་ཐོག་ནས་ཁྲིམས་ཡིག་འབྲེལ་བ་དང་འབྲེལ་བའི་ཐོག་ནས་ཁྲིམས་ཡིག་བཟོས་པ་འདི་ལ་substantive law ལབ་རྩ་འཛིན་གྱི་ཁྲིམས་ཡིག་ལ་ནི་འདུག་སེ་ནི་ལོགས་སུ་ཡོད་རེད། འགྲོ་ལུགས་ཁྲིམས་ཡིག་ལབ་ན་ད་རྩ་འཛིན་ཁྲིམས་ཡིག་འདི་ཨ་ནི་ལག་བསྟར་བྱེད་སྟངས་དང་འདི་ཁྲིམས་ཁང་ལ་བརྒྱུད་དུས་ཨ་ནི་བྱ་རིམ་འགྲོ་སྟངས་ཅིག་འདི་ལ་འགྲོ་ལུགས་ཁྲིམས་ཡིག་ལབ་ནི་procedural laws ལབ་ནི། ད་འདི་substantive law and procedural law འདི་ག་བ་ལ་བེད་སྤྱོད་གཏང་དགོས་རེད་ལབ་ན། In both civil and criminal case གཉིས་ཀ་ལ་བེད་སྤྱོད་གཏང་གི་ཡོད་རེད། That means ད་ང་ཚོ་ཁྲིམས་ཚང་མ་ད་basic འདི་འདི་སྒང་ནས་འགྲོ་གི་ཡོད་རེད། ད་ངོ་བོ་འདི་ཁྲིམས་ནས་basic སྦྱང་ཡས་འདི་ཁྲིམས་འདི་ད་འདི་རེད། ད་ང་ཚོ་གི་ཧ་གོ་དགོས་ཡས་འདི་ཁྲིམས་ཀྱི་རྩ་བ་འདི་དེ་ཆགས་བསྡད་ཡོད་རེད། ད་substantive law དེ་ག་དུས་ནས་གྲོས་ཚོགས་ཀྱིས་བཟོ་དགོས་ཡ་གི་སྤྱི་བཏང་གི་ཁྲིམས་ག་བ་ཡིན་ནའི་རྒྱལ་ཁབ་ག་བ་ཡིན་ནའི་substantive law དེ་རྒྱ་གར་གྲོས་ཚོགས་ནས་བཟོ་དགོས་རེད། ད་ག་ནང་བཞིན་གྲོས་ཚོགས་ནས་བཟོ་དགོས་ཡ་གི་ལས་ཀ་འདྲ་བོ་ཅིག་རེད། དེ་ཡིན་དུས་ཙམ་པ་ང་ཚོ་སྔོན་མ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཐོག་མ་དེ་དོན་ཚན་67འདི་མཐོང་དུས་འདི་གྲོས་ཚོགས་ཀྱིས་བཟོ་ཡ་གི་ལས་འགན་མ་རེད་པས་བསམ་གྱི་འདུག་སྟེ། ཡིན་ནའི་སྐབས་དེ་དུས་ཙམ་པ་ལ་དོན་ཚན་67འདི་ཕལ་ཆེར་ཨ་ནི་ཁྲིམས་ཡིག་བཟོ་ཡ་ལ་ཨ་ནི་expertise མི་གི་ནུས་པ་དང་མི་འགྲོ་ཆ་ཚང་བ་མེད་པའི་མེད་འགྲོ་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ཁྲིམས་ཞིབ་ཁང་གིས་སྐབས་དེ་དུས་ཙམ་པ་ལ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཨ་ནི་གྲྭ་བཞི་ཕུན་རབ་བློ་བཟང་དར་རྒྱས་མཆོག་ཨ་ནི་ཁོ་རང་ཚོགས་གཙོ་གནང་བའི་ཐོག་ནས་ཨ་ནི་ཨ་རི་ནས་ཁྲིམས་རྩོད་པ་ས་སྐྱ་གདུང་སྲས་ཕུན་ཚོགས་ཕོ་བྲང་གི་གདུང་སྲས་ཨ་ནན་ཝ་ཅ་ར་ཨ་ནི་ཨ་རི་གི་ལོ་ཡར་རེད་ཤག་ཁོང་འདི་ནང་ལོགས་ལ་ཨ་ནི་ཁྲིམས་ཡིག་བཟོ་མཁན་གྱི་ཨ་ནི་གཙོ་བོ་ཨ་ནི་རྒྱབ་རྟེན་གཙོ་བོ་ཁྲིམས་རྩོད་པ་གི་ཨ་ནི་ཁོ་རང་གཞི་བཞག་པའི་ཐོག་ནས་ཨ་ནི་ད་དུང་ཚོགས་ཆུང་ནང་ལ་མི་མང་པོ་ཅིག་འདུག་ཨ་ནི་ཁོང་རྣམ་པ་གིས་ཨ་ནི་འདུག་སེ་ནས་ཁོང་ཚོའི་གི་ཁྱད་མཁས་འདི་ཨ་ནི་ཡར་བེད་སྤྱོད་བཏང་གནང་ནས་ཨ་ནི་འདི་བཟོས་རྒྱུ་ཅིག་རེད་ཤག་འདི་ཚོགས་ཆ་མཚོན་པ་ཡིན་ནའི། སྤྱི་འཐུས་ལྷན་ཚོགས་ཀྱིས་མང་ཚོགས་ཀྱི་མངོན་འདོད་མཁྱེན་ཡག་གི་ཐབས་ཤེས་གནང་བ་རེད། མང་ཚོགས་མངོན་འདོད་བསྡུས་གནང་བ་རེད། ཡིན་ནའི་མང་ཚོགས་མངོན་འདོད་ག་འདྲས་ཅིག་ཡོད་མེད་ལ་མ་ལྟོས་པའི་ཁྲིམས་བཟོའི་དབང་ཆ་དེ་སུ་ལ་ཡོད་རེད། ཁྲིམས་བཟོའི་དབང་ཆ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡོད་རེད། སྤྱི་འཐུས་ཡུན་བརྟན་བྱས་ནས་དམ་འབུལ་བྱས་ཚར་རྗེས་ལ་ཡ། ཁྲིམས་བཟོའི་དབང་ཆ་ལྷག་མ་གཅིག་གིས་འོས་ཤོག་བླུག་མཁན་ཚོའི་ལག་པ་ལ་ལྷག་བསྡད་ཡ་གཅིག་ཡོད་མ་རེད། ཁྲིམས་བཟོའི་ལས་དོན་ནང་མང་ཚོགས་ཀྱིས་ཕྱིན་པ་ཡོང་གི་རེད། མང་ཚོགས་ཀྱིས་མ་ཕྱིན་པ་ཡོང་གི་རེད། མང་ཚོགས་ཀྱི་འདོད་པ་ཡོད་པ་ཡོང་གི་རེད། མང་ཚོགས་ཀྱི་འདོད་པ་མེད་པ་ཡོང་གི་རེད། གང་ལྟར། ཁྲིམས་བཟོ་ལྷན་ཚོགས་ཀྱིས་སྤྱི་མོས་མང་མོས་ཀྱི་ཐོག་ནས་ཐག་གཅོད་གནང་བ་དེ། མང་གཙོའི་ལམ་སྲོལ་དང་མཐུན་པའི་ཐག་གཅོད་ཅིག་རེད་མ་གཏོགས། དེ་མང་གཙོའི་ལམ་སྲོལ་དང་འགལ་བའི་ཐག་གཅོད་ཅིག་གི་ཡིན་པ་ལ། ང་ཚོས་ངོས་འཛིན་ཞུ་ཐུབ་ཀྱི་མེད། གལ་སྲིད་དེ་ངོས་འཛིན་ཞུ་དགོས་ཀྱི་ཡོད་ན། ཨ་ནི་ང་ཚོ་སྐུ་ཚབ་ཀྱིས་མང་གཙོ་བྱེད་ཐུབ་ཡ་ཡོད་མ་རེད། ཐད་ཀའི་མང་གཙོ་གནང་ནི་མ་རེད། ད་རྣམ་པ་ཚོ་འདི་གཟིགས་ནས་མཁྱེན་གསལ་རེད་ད། ང་ཚོའི་གི་གལ་སྲིད་ཁྲིམས་ཀྱི་འོག་ནས་མ་འགྲོ་བ་ཡིན་ན། ཨ་ནི་གང་ཟག་གི་དབང་སྒྱུར་སྒང་ལ་འགྲོ་བ་ཡིན་ན། འདི་ལ་ཨ་ནི་ཚིག་འདི་ག་ལབ་དགོས་རེད་ལབ་པ་ཡིན་ན། ཨོ་ཊོ་ཀྲེ་སི། མོ་བོ་ཀྲེ་སི། གང་ཟག་གི་དབང་སྒྱུར་ལ་རོ། ཁྲིམས་ཀྱི་དབང་སྒྱུར་ལ་མིན་པ། ད་འདི་ད་ལྟ་ཉམས་པ་སླར་གསོ་གིས་ད་ལྟ་བར་དུ་སྐད་བརྒྱབ་བསྡད་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། འཕྲལ་ཕུགས་རྒྱང་གསུམ་ལ་ང་ཚོའི་གི་དམངས་གཙོ་རྡོག་རོལ་བཏང་བ་ཡིན་ན། ད་ལྟ་ནང་བཞིན་འདི་རེད། ཡིག་ཆ་ཨང་39འདི་གླེང་ཆོག་མེད་ད། རྒྱལ་བ་རིན་པོ་ཆེ་བཀའ་ཕེབས་ཚར་རེད་ད། འདི་འདྲས་ཀྱི་ཨ་ནི་གཞི་མེད་ཀྱི་དངོས་གནས་ཁོ་རང་གནས་ཚུལ་འདི་འདྲས་བཟོས་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་འདི་ཡང་སེ་ཡང་སེ་བེད་སྤྱོད་བཏང་ནས་མཛད་དཀའ་བཟོ་ཡ་འདི་འདྲས་བྱས་པ་ཡིན་ན་མི་མང་བར་ལ་རོ། ད་འདི་དངོས་གནས་ཁོ་རང་མ་འོངས་པ་ལ་ལ་ད་ཡ་འདི་འདྲས་མ་རེད་པ། རྒྱུ་མཚན། ད་ང་ཚོ་ དུས་དང་སྐབས་ལ་གྲོས་གཞི་གྲོས་འཆར་ད་བཟོ་དགོས་ཡ་ཆགས་བསྡད་ཀྱི་ཡོད་རེད། དུས་ཚོད་དུས་ཚོད་འགྱུར་བ་ཐེབས་འགྲོ་གི་ཡོད་རེད། ང་ཚོ་གི་ཁྲིམས་མང་པོ་བཟོ་དགོས་ཀྱི་ཡོད་རེད། གྲོས་གཞི་གྲོས་འཆར་ག་འདྲས་བྱེད་ཀྱི་ད། ད་སུས་ཀྱིས་ཁས་ལེན་གྱི་རེད་ད། དེ་ནུས་པ་མེད་པ་ག་འདྲས་ཆགས་རེད། ཆགས་སྟངས་ག་འདྲས་རེད། རྩ་ཁྲིམས་ག་འདྲས་ཅིག་གི་ནང་ལ་ད་ནུས་པ་མེད་པ་ཆགས། རང་བཞིན་མེད་པ་ཆགས་རེད་ཟེར་ཡ་དེ་ཚོ་ཚང་མ་དོན་ཚན་ཚང་མ་ག་བ་ག་ས་འགྱིག་ཕྱི་རིལ་འདྲ་བོ་མནར་ནས་ཨ་ནི་གོ་བ་དེ་ཚིག་དེ་ཡར་ལེན་དེ་ནས་ལེན་དེ་འདྲས་བྱས་པ་ཡིན་ན་ད་ང་ཚོ་གི་འཛམ་བུ་གླིང་གི་ནང་ལ་ཁྲིམས་བཟོས་བཞག་རྒྱུ་ཚང་མ་དེ་ནི་ཁྲིམས་ཁོ་རང་ཡོད་མ་རེད་དེ་ནི། འོ་འདི་ད་རྣམ་པ་ཚོ་ཚང་མ་མཁྱེན་ཡས་ཀྱི་རེ་བ་ཡོད། གང་ལྟར་ང་རང་ཚོ་གི་ད་རིང་འདི་ལ་ཡ། ཁྲིམས་དཔོན་བསྐོ་དགོས་ཀྱི་ཡོད་ན་མཚན་ལྡན། Qualified། དངོས་གནས་ཁོ་རང་ད་ལག་ཁྱེར་ཚད་ལྡན་ཡོད་པ་ཅིག་ཨ་ནི་བསྐོ་དགོས་ཀྱི་ཡོད། ད་ང་ཚོ་གི་དངོས་གནས་བཅའ་ཁྲིམས་འགྱུར་བ་བཏང་ཡས་མང་པོ་ཞིག་འདུག་དངོས་གནས་ཁྲིམས་ཀྱི་ཐོག་ལ་ཡིན་ན་ད་ཚེ་སྔོན་མ་གི་དེ་ཚོ་ཕར་བཞག་བྱས་རེད་བ། ད་ད་ལྟའི་གི་དུས་ཚོད་ལ་དཔག་པའི་གི་ཨ་ནི་ཁྲིམས་འཆར་བཞག་དགོས་འདུག་ད་དེ་འདྲའི་གི་ཐོག་ལ་སྤྱི་འཐུས་ལྷན་ཚོགས་ཀྱི་འདིའི་ཐོག་ལ་ཡ་ཨ་ནི་གནང་ཡས་ཀྱི་དཔེ་མ་སྲིད་ཀྱི་གལ་ཆེན་པོ་ཞིག་མཐོང་གི་འདུག་ར། ད་ད་ལྟ་ཚང་མ་དགག་ཡས་རྒྱུ་རྐྱེན་ཚང་མ་ག་རེ་ཟེར་ན། ང་རང་ཚོའི་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལ་ད་ཚང་མ་དགག་བསྡད་དེ་རྒྱུ་མཚན་ཆེན་པོ་ཞེ་པོ་ཅིག་ད་འདི་རེད་བ་ད། བཅའ་ཁྲིམས་ན་མེད་པའི་གི་གང་བྱུང་མང་བྱུང་བྱས་བྱས། ཁྲིམས་ལ་རྩེད་མོ་རྩེས་བྱས། བཅའ་ཁྲིམས་ན་མེད་ཙང་གི་ད་དགག་བསྡད་ཡོད་རེད། ད་འདི་མི་མང་གིས་མཁྱེན་པ་བྱེད་རོ། ད་གང་གི་རྐུབ་བཀྱག་འདི་ངའི་ཁ་ཤས་དེ་ཚོ་གིས་རྩེད་མོ་རྩེ་གི་ཡོད་རེད་ད། ད་མི་མང་དཀྱུས་མ་དེ་ཚོ་མགོ་ཚོས་པ་བྱེད། ཁྲིམས་ལབ་ཡ་དེ་ག་འདྲས་ཡིན་མེད་རོ། ཁྲིམས་མེད་པ་ཡིན་ན་ང་ཚོ་ད་ཨ་ནི་རྒྱ་ནག་དང་ར་ཤི་ཡ་དང་ཀོ་རི་ཡ། ནོར་ཐ་ཀོ་རི་ཡ་འགྲོ་ནི་རིག་དོ། རོ། ཁྲིམས་མེད་པའི་ལུང་པ། འོ་དེ་འདྲ་རེད། ཨ་ནི་རྣམ་པ་ཚོ་འདི་བརྒྱུད་སྐུལ་གང་མང་མང་གནང་རོགས་བྱེད། མི་མང་ཚང་མ་ལ་ད་གོ་ཡ་འདི་དཔེ་མ་སྲིད་ཀྱི་གལ་ཆེན་པོ་རེད་རོ། འདི་གོ་བ་ཡིན་ན་ཁེ་ཕན་ཡོང་གི་རེད་ཞུ་ཡ་ཡིན་རོ། ཐུགས་རྗེ་གནང་། བརྒྱུད་སྤེལ་གནང་རོགས་གནང་། གང་མང་མང་རོ། ཤེར་གནང་རོགས་གནང་ཞུ་ཡ་ཡིན།